གྱུར། བདེ་གཤེགས་ཕྱོགས་བཅུའི་རྒྱ་མཚོ་ཡོངས་སུ། བློ་གཏེར་སྟོང་ཉིད་རིན་ཆེན་རྒྱན་གྱིས་མཛེས། རིན་ཆེན་ཆུ་མཚོ་ཁེངས་པའི་ས་གཞི་འོག་རིན་ཆེན་ལྷ་གྲུ་གྲུ་བཞི་སྒོ་བཞི་པ། པདྨ་ཉིས་བརྩེགས་བརྒྱན་པའི་གདན་སྟེང་དུ། ཐུགས་རྗེ་མཚུངས་མེད་ཐུགས་ཀྱི་གདུལ་བྱ་རྣམས། རྣམ་གྲོལ་ལམ་ལ་འོ་ཡ། ཨ་ལས་བརྟན་བཞུགས། མཆོག་དང་ནུས་ལྡན་ཆེན་པོ་རྣམས། འཁོར་དང་བཅས་པ་ནད་འདི་ཞི་སོགས་སུ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་ཀྱི། རྣམ་གྲོལ་ཚོགས་རྣམས་ཤིན་ཏུ་དགའ་བར། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སོ་སྩལ། དཀོན་མཆོག་མཆོད་པའི་རྣལ་འབྱོར་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་ཞེས་སོགས་སུ། འགྲོ་བའི་མགོན་པོ་ཤཱཀྱ་ སེང་གེ་ཡིས། སངས་རྒྱས་བསྟན་པ་གང་གི་ཕྱག་ཏུ་ཤོར། གསུང་རབ་རིན་ཆེན་སྒྲོམ་གྱི་སྒོ་འབྱེད་པ། ཆོས་སྐྱོང་དགྲ་བཅོམ་ཆེན་པོ། དམ་ཆོས་སྤེལ་བའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། ཐུབ་པ་གང་སྐུ་བསྟན་པའི་ རྒྱལ་མཚན་འཛིན། ཡན་ལག་འབྱུང་དང་མ་སྤངས་ནགས་ན་གནས། དུས་མཐའི་རྡོ་རྗེ་མི་བོ་བཟང་པོ་དང་། སྲིད་པའི་བར་ སྲས་བཅས་འཕགས་པ་ལྷ་དང་སྒྲ་གཅན་འཛིན། བློ་ལྡན་པ་རང་འདྲ་རྩ་སོ་ཉོན། ལམ་སྟོན་བདུད་སྡེ་ཕལ་ཆེར་མི་ཕྱེད་པ། འཁོར་དང་བཅས་པ་ནད་འདི་ཞི་སོགས་སུ། དཔལ་དང་ཡེ་ཤེས་ཕུན་ཚོགས་སངས་རྒྱས། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་པ། ཁྱད་པར་ཅན་གྱི་ ཕྲིན་ལས་ཆོས་སྐྱོང་བའི། གནས་བརྟན་16་འདིར་བྱོན་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་དམ། རང་དོན་དོར་ནས་འཁོར་བའི་ནགས་ཚལ་དུ། གཞན་དོན་སྒྲུབ་མཛད་གནས་བརྟན་16་པོ། དམ་ཅན་སྐྱོབ་ཕྱིར་དབང་གིས་ གནས་འདིར་གཤེགས། དགེ་བསྙེན་སྐྱབས་གསོལ་བདེན་པའི་ཚིག་སྟོན་པ། དཀོན་མཆོག་གསུམ་གྱི་ཞབས་འབྲིང་གཤེགས་སུ་གསོལ། བསོད་ནམས་རིན་ཆེན་དབང་དུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་གཤེགས་སུ་གསོལ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། བླ་མ་རིན་ཆེན་ལྟ་བུ་ཡི། ཐུགས་རྗེ་ཅན་ཞབས་པད་ལ་འདུད། བསྟན་པ་རྒྱས་པར་བྱིན་གྱིས་རློབས། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཐར་པ་རྒྱས་པར་བྱིན་གྱིས་རློབས། ཐར་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་དོན་དམ་མཆོག་གྱུར་པ། ཞི་འགྱུར་ཆོས་ལ་ཕྱག་འཚལ་ལོ། གྲོལ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། བྱིན་གྱིས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། རྒྱས་པར་བྱིན་གྱིས་རློབས། ཁམས་གསུམ་པ་ཡི་འགྲོ་ཀུན་གྱི། མངའ་གསོལ་ ཐམས་ཅད་སྦྱོང་མཛད་པ། ཆོས་ཀྱི་འཁོར་ལོ་བསྐོར་མཛད་པའི། ཤཱཀྱ་སེང་གེ་དེ་ལ་འདུད། ཉེས་པ་ཀུན་ལས་རྣམ་ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་ཆེན་པོ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས། སྐྱེ་དང་འཇིག་པ་དག། ཚུལ་འདི་ཡིས་ནི་སྤངས་གྱུར་པའི། རྟེན་ཅིང་འབྲེལ་བར་འབྱུང་གསུངས་པའི། ཐུབ་དབང་དེ་ལ་ཕྱག་འཚལ་ལོ། བསྟན་པ་རྒྱས་པར་བྱིན་གྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ་ལྷ་དང་མི་རྣམས་ཀྱི། སྟོན་པ་སངས་རྒྱས་བཅོམ་ལྡན་འདས། དེ་དག་ཐམས་ཅད་ཀྱང་ཡོ་བྱད་ཐམས་ཅད་དང་ལྡན་པའི་ཁྲུས་འདི་གསོལ་བར་བགྱིའོ། ཁྲུས་ཀྱིས་གང་བ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་ས་གཞི་གསལ་བ། རིན་ཆེན་འབར་བའི་ཀ་བ་ཡི་འོག་མུ་ཏིག་འོད་ཆགས་བླ་རེ་བྲེས་པ་ཡི། ཇི་ལྟར་དམ་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ། ལྷ་ཡི་ཆུ་ནི་ཐོབ་པ་ཡིས། དེ་བཞིན་བདག་གིས་སྐུ་ཁྲུས་གསོལ། ཨོ་མ་སརྦ་ཏ་ཐཱ་ག་ཏ། ཨ་བྷི་ཥེ་ཀ་ཏེ། ས་མ་ཡ་ཤྲཱི་ཨཱཿཧཱུྃ། ཕུན་ཚོགས་དགེ་ལེགས་བྱེ་བ་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཕྱག་གཡས་རྡོ་རྗེ་འཆང་ལ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ཨ་བྷི་ཀི་ཀ་ཏེ་སཾ་སྐྱེ། རྒྱ་ཆེན་སྤྱོད་པའི་རྒྱུད་ལ་དངོས་གྲུབ་སྩོལ། ཟབ་མོ་ལྟ་བའི་རྒྱུད་ལ་དངོས་གྲུབ་སྩོལ། ཉམས་ལེན་བྱིན་རླབས་རྒྱུད་ལ་དངོས་གྲུབ་སྩོལ། བརྒྱུད་པའི་བླ་མ་ལ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། གང་ཕྱིར་འཇིག་རྟེན་གསུམ་གྱི་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྒྱལ་བ་ཡབ་སྲས་གསུམ་ལ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། འཇམ་དཔལ་རྡོ་རྗེའི་ངང་ལས་དབང་བསྒྱུར་ཞིང་། དངོས་གྲུབ་བུམ་བཟང་ཡིད་བཞིན་དུ། བསྟན་འཛིན་རྒྱ་མཚོའི་དཔལ་དུ་མཛེས་པའི་སྐུ། དཔལ་མཆོག་ཕྱག་ན་པདྨོར་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། ངེས་གསང་དག་པར་གྲུབ་པའི་ཆོས་ངོ་། བརྩེ་བ་བསྐྱེད་པའི་ཐབས་མཁས་མཛད་པ་ཡིས། ས་འཚོའི་བཤེས་གཉེན་རྣམས་ལ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། སྟོན་པ་སངས་རྒྱས་རྣམས་ལ་དངོས་གྲུབ་སྩོལ། རྒྱལ་བ་ཐམས་ཅད་རྣམས་ལ་དངོས་གྲུབ་སྩོལ། རིམ་པ་དགེ་འདུན་རྣམས་ལ་དངོས་གྲུབ་སྩོལ། སྐྱབས་འགྲོ་དཀོན་མཆོག་གསུམ་ལ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། དེ་བཞིན་གཤེགས་དང་དེ་ཡི་སྲས་རྣམས་དང་། རིན་ཆེན་བུམ་པ་མང་པོ་ཕུལ་གྱིས་མཆོད། ཡིད་འོང་ལེགས་པར་གང་བའི་གླུ་དང་ནི། རོལ་མོ་ཆེན་པོ་དུ་མ་དངོས་གྲུབ་སྩོལ། དབང་པོ་རྩ་བ་ད་ལྟ་ང་དང་ཨ་བྷི་ཀི་ཀ་ཏེ་ས་མ་ཡ་ཤྲཱི་ཨཱཿ། དེ་དག་ཀུན་ལས་མཚུངས་པ་མེད་པའི་སྐུ། གཙང་ལ་དྲི་བཟང་བཀོད་པ་ཀུན་གྱི་སྒོ། ཨོཾ་ཧཱུྃ་བྲཧྨ་ཤྲཱི་ཨཱཿ། ཀཱ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་ཐུབ་པ་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་ཇི་ལྟར་ཁྱབ་པ། དབུ་བརྒྱ་འབར་བ་དེ་དག་ཡོད་པ་ཉིད། ས་ཆེན་ཡངས་པ་ལྷ་ཡི་སྐུ། མི་ཕྱེད་རྡོ་རྗེ་སྐུ་ཉིད་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཡང་རྡོ་རྗེ་སྐུ་ཐོབ་ཤོག། རྒྱལ་བ་ཚངས་པའི་རང་བཞིན་རྒྱན་དང་བཅས། ཉེར་ལེན་དག་གིས་བརྒྱན་པ་མི་ཟད་དབྱངས། རིན་ཆེན་རྒྱན་མཆོག་འབུལ་བ་འགྲོ་ཀུན་གྱི། བསམ་པའི་རྒྱལ་པོའི་འཁོར་ལོ་ཐོབ་པར་ཤོག། བདག་དང་འགྲོ་ལ་ཐུགས་རྗེ་ཡིས། ཉེར་བསྐྱེད་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་སྤྱོད་པ་མཐའ་ཡས། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་ལ་ན། རྣམས་ཀྱིས་གང་ཀུན་ཁྱབ་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། པྲཧྨ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་དྷི་སིདྡྷི་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་དེ་ཡ་བཛྲ་མ་ཧཱ་བྷི་ཡ་བཛྲ་མ་ཧཱ་བཛྲ་སིདྡྷ་བཛྲ་མ་ཧཱ་བཛྲ་མ་ཧཱ་སརྦ་ཀརྨ་པ་ར་ཎ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ། བཛྲ་ས་ར་ཡ། པྲཧྨ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་དྷི་སིདྡྷི་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་བྷི་ཡ་བཛྲ་མ་ཧཱ་དེ་ཡ་བཛྲ་མ་ཧཱ་བཛྲ་སིདྡྷ་བཛྲ་མ་ཧཱ་བཛྲ་མ་ཧཱ་རོ་པ་ན་སརྦ་ཀརྨ་བི་ཤྭ་དྷ་ན་བཛྲ་ཡེ་སྭཱ་ཧཱ། ན་མོ་བྷ་ག་ཝ་ཏེ། པྲཧྨ་རཱ་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་དྷི་སིདྡྷི། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་དེ་ཡ་བཛྲ་མ་ཧཱ་བྷི་ཡ་བཛྲ་མ་ཧཱ་བཛྲ་སིདྡྷ་བཛྲ་མ་ཧཱ་བཛྲ་མ་ཧཱ་སརྦ་ཀརྨ་བི་ཤྭ་དྷ་ན་བཛྲ་ཡེ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བྱིན་གྱིས་བརླབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། ཕྱག་འཚལ་ལོ། བརྟན་པའི་ཡིད་འཕྲོག་པ། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ལ། མཆོད་པའི་ཕུལ་བས་འགྲོ་བ་འདི་དག་ཀུན། མཆོག་ལྡན་བདེ་ཆེན་མཛད་ལ་སྤྱོད་པར་ཤོག། ཆོས་མཆོག་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་འགྲན་གྱིས་མི་མངའ་ཡང་། བདག་ཅག་བསོད་ནམས་ཤིན་ཏུ་རྒྱུད་ལས་དུ། ཞུ་དང་ཕྱག་འཚལ་བྱ་བ་འདི་ཕུལ་བས། དུས་ཀུན་དགེ་བའི་ལོ་ཏོག་འཕེལ་གྱུར་ནས། བདེ་བ་ཅན་དུ་པདྨོ་ལས་སྐྱེས་ཏེ། ཏིང་འཛིན་མཆོག་དང་ས་ལ་སྤྱོད་པར་ཤོག། རྒྱལ་བ་ཁྱབ་བདག་ཐུགས་རྗེ་འཆང་ཆེན་པོ། དངོས་པོ་ཡི་མ་སྐྱེས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་ཀུན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་འདས་པའི་བཟང་པོ་ཞལ་སྔ་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པ་ཞུ་བའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། སྔོན་ཆད་གསེར་གྱི་ས་གཞི་ཨོ་བཛྲ་རིགས་ཀྱི་ཨོ་ཅེ་ལྕགས་རི་ཁོར་ཡུག་གི་ཁོར་ཡུག་སྐུ་གཟུགས་རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཀླུ་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཤིང་ཡོན་ཏན་དང་ལམ་མཆོག་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་དུ་ཆུ་སྐྱེས་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་གླང་པོ་རིན་པོ་ཆེ་ལྷ་མཆོག་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་བདེ་ཆེན་པོ་ཡི་དཔུང་པ་དགྱེས་མ་ཕྲེང་བ་མ་ལུས་མ་གར་མ་མེ་ཏོག་མ་འདོད་པའི་མ་སྣ་ཚ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་ལྷོའི་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་མིའི་དཔལ་ཆེན་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་ཁྱབ་པ་འདོད་ཡོན་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོས་སྲིད་རྩེའི་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པ་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེ་འགྲོ་བའི་དོན་དུ་བཞེས་སུ་བཞེས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པར་སྩལ་དུ་གསོལ། ས་གཞི་བུ་ཡི་ མདུན་གྱི་ནམ་མཁར། ཚེ་འདི་འཕེལ་བདེ་བདེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ་བརྟན་པ། འདྲེན་པ་མཉམ་མེད་ཟས་གཙང་སྲས། དེ་སྲས་མཁྱེན་དང་བརྩེ་བའི་བདག། འཇམ་པའི་དབྱངས་ཟླ་མེད་པ། མཆོད་པ་འབུལ་ལོ་བྱིན་གྱིས་རློབས། སྔགས་ཀྱི་ཚོགས་ཀྱིས་ཐམས་ཅད་ཀྱི། འོག་པ་མི་ཁོམ་པ་མེད་དང་། སྤྱན་རས་གཟིགས་དབང་རྒྱལ་བ་འབྲུག། ཟག་མེད་ཐུགས་རྗེ་མཆོད་པ་ཅན། རྒྱལ་བའི་ཡབ་གཅིག་འཇམ་པའི་དབྱངས། དགེ་སློང་ཚུལ་བཙུན་ཙོང་ཁ་པའི། བྱིན་རླབས་འདུ་ཤེས་དྲིན་དྲན། བདེ་གཤེགས་ཐུགས་རྗེས་འཛིན་པ་རུ། ཡབ་གཅིག་ཡབ་གཅིག་འཇམ་པའི་དབྱངས། གཏན་གྱི་སྐྱབས་གནས་རིན་པོ་ཆེ། དགྲ་མེད་གཉེན་གྱི་དཔའ་མོ་མཆོག། དཔག་མེད་བདུད་རྩིའི་མཆོད་པ་ཅན། རང་ལུས་ལྷ་ཡི་ངོ་བོ་ཅན། རོ་བརྒྱ་བདུད་རྩིའི་གསེར་ཕྲེང་དབྱངས། ལུས་ཀྱི་ཆགས་པ་བདེ་བ་ཅན། ཨེ་མ་ཧོ་མ་མཆོད་ཀྱེ་མ་ཧོ། སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་པ་ནགས་ཚལ་དྲི་ཆབ། ངོ་ཤེས་ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། ཚེ་ཀུན་མི་ཚེ་རྒྱན་གྱི་འཁོར་ལོས་འཁོར་བ་མ་སྟོངས་བར་དུ་བདེ་ཤོག་ནས། དོན་དུ་དྲན་པ་དོན་ལྡན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། གསུང་དབྱངས་མི་ཟད་རྒྱན་གྱི་འཁོར་ལོས་ས་དང་རྒྱ་ཆེ་ཆོས་ཀྱི་བདུད་རྩི་དེ། རིས་མེད་འགྲོ་ལ་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ། ཐུགས་བསམ་མི་ཟད་རྒྱན་གྱི་འཁོར་ལོས་ཕྱིན་དྲུག་རིམ་གཉིས་ཟབ་མོའི་རྣལ་འབྱོར་ལ། ནམ་ཡང་གཡོ་མེད་བརྟན་པར་བཞུགས་སུ་གསོལ། སྐྱབས་ཀུན་རྗེ་བཙུན་དཔལ་ལྡན་བླ་མ་ལ། ཉེས་བསགས་རྣམ་བྱང་དྲི་མེད་མི་སྤོང་བའི། ཁྱོད་ཞབས་མི་འགྱུར་གཡུང་དྲུང་དང་ལྡན་ནས། ན་བཟའ་དང་གོས་དྲི་མེད་ལྡན་ཕུལ་བས། ཁྱོད་ཞབས་མི་འགྱུར་གཡུང་དྲུང་དང་ལྡན་ཅིང་། ཚུལ་ཁྲིམས་དམ་པས་ས་སྟེང་ཁྱབ་གྱུར་ཅིག་རྒྱལ་ཀུན་སྤྱི་གཙུག་དཔལ་ལྡན་བླ་མ་ལ། ན་བཟའ་དང་གོས་དྲི་མེད་ལྡན་ཕུལ་བས། ཁྱོད་ཞབས་མི་འགྱུར་གཡུང་དྲུང་དང་ལྡན་ཅིང་། སྡེ་སྣོད་གསུམ་གྱི་བཤད་སྒྲུབ་འཕེལ་གྱུར་ཅིག་རྒྱལ་ཀུན་སྤྱི་གཙུག་དཔལ་ལྡན་བླ་མ་ལ། རབ་མཛེས་གསེར་མདོག་པད་ཤག་འདི་ཕུལ་བས། དག་སྤྱོད་གཙང་མའི་རྒྱུན་པ་འཕེལ་བ་དང་། རྒྱལ་བའི་བསྟན་པ་ཕྱོགས་བཅུར་རྒྱས་གྱུར་ཅིག་རྒྱལ་ཀུན་སྤྱི་གཙུག་དཔལ་ལྡན་བླ་མ་ལ། རོལ་དུ་ཡོ་བྱད་གདིང་བ་འདི་ཕུལ་བས། ཁྱོད་ཞབས་མི་འགྱུར་གཡུང་དྲུང་དང་ལྡན་ཅིང་། སྤོང་བ་བསམ་གཏན་ཕྱོགས་བཅུར་རྒྱས་གྱུར་ཅིག་རྒྱལ་ཀུན་སྤྱི་གཙུག་དཔལ་ལྡན་བླ་མ་ལ། བཟའ་བཅའ་གང་བའི་ལྷུང་བཟེད་འདི་ཕུལ་བས། གཟུགས་སྐུ་མི་དབང་ལྟ་བུར་བརྟན་བཞུགས་ནས། ཟབ་རྒྱས་ཆོས་ཀྱི་དགའ་སྟོན་སྩལ་དུ་གསོལ། རྒྱལ་ཀུན་སྤྱི་གཙུག་དཔལ་ལྡན་བླ་མ་ལ། བྱང་ཆུབ་སེམས་དེ་བཙུན་པའི་སྲས་ཆེན་ཏེ། ཕུལ་བས་མཉམ་མེད་རྒྱལ་བའི་ལུང་སྟོན་མཛད། སྙིང་སྟོབས་ཆེན་པོ་མི་ནུབ་བརྟན་གྱུར་ཅིག་དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲས་རིན་ཆེན་སྣ་བདུན་ཕུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རབ་ཏུ་བརྟན་གྱུར་ཅིག་འཁོར་ལོ་རྒྱལ་མཚན་གདུགས་དང་པདྨ་བཟང་ཡང་རྩེ་མཉམ་དུ་མཆོག་ཏུ་བཀྲ་ཤིས་རྩེ་མོའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་རྒྱས་གྱུར་ཅིག་གང་ཞིག་རིན་ཆེན་དོན་དུ་དྲན་པས་ཀྱང་། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ་བའི། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྟགས། རྣམ་བརྒྱད་ཕུལ་བས་དགེ་ལེགས་འབར་གྱུར་ཅིག་འཆི་མེད་རིགས་ལྔ་བཞུགས་པའི་རྩེར། འཁོར་འདས་ཡོན་ཏན་ དམ་པའི། གསོལ་བའི་ལས་རྒྱ་ཆེན་དང་འབྲེལ། མི་གཡོ་བདེ་སྟོང་རྫོགས་པར་ཤོག། 401་རྣལ་འབྱོར་མའི། སྙིང་པོ་ཀུན་འདུས་དཔལ་གྱི། གསོལ་བའི་བར་ཆད་ནད་གདོན། རྒྱལ་བསྟན་ཕྲིན་ལས་སྐུ་བརྙེས་ཤོག། རབ་འབྱམས་རྒྱལ་བའི་གསང་མཛོད་མ་ལུས་པ། གང་འདོད་ཅི་ཡང་འཆར་བའི་རྒྱུར། སྲིད་ཞིའི་དགེ་ལེགས་གོ་འཇོ་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་རྒྱུན་དང་མཉམ་སྦྱོར་བའི། འདུ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། གྲགས་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལུང་རྟོགས་ཕྲིན་ལས་ཀྱི། སྣང་བ་འཕྲོས་ཁམས་རྒྱ་མཚོ་དང་། དཔལ་འཛིན་དུང་ཕྱུར་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལ་གང་གིས་ཉེར་སྤྲུལ། མཆོག་ཏུ་ཞི་བ་རྣམ་བྱང་ནུས་པའི། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི། དེ་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆས་པ་བའི། བདེན་སྟོབས་མངོན་སུམ་འཆར་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལ་མི་བསྐྱོད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་ནགས་ཡུལ་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་སྟོབས། མི་ནུབ་རབ་སྦས་དུར་ཁྲོད་ཉེར་བཀོད། བསྟན་དང་བསྟན་འཛིན་སྐྱོང་བའི་གདུལ་བྱ་ཅན། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་ཏུ། མི་ཟད་སྙིགས་མའི་མཚོ་སྔོན་རབ་སྣང་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་འགྲོ། ཞབས་ཞུམ་ཡོངས་བྲལ་འདུ་བྱེད་སྙིང་པོའི་ལྗོངས། བསྐལ་པ་རྒྱ་མཚོའི་ཡུན་ནི་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་རྩ་བའི། སྙིང་དུ་ཕྲག་པར་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་འབངས་ནུས་པའི་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་དུ་རྫོགས་ལྡན་སྐལ་བཟང་རྣམས་ཀྱི། བློ་སྦྱོང་ངང་ཚུལ་ཇི་ལྟར་དག། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་སྒྲོག། རྒྱལ་མཚན་ཤེས་བྱའི་རྩེ་མོར་རྒྱལ་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་ཐོགས་མེད། གང་ཞིག་སྤྲོས་པའི་མཆོད་པ་རབ། དབུ་བཟང་ཕྱོགས་བཅུ་རྒྱ་མཚོ་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ། རྨོངས་པའི་དུག་ཀུན་བདེ་བླག་མྱུར་གྲོལ་ཤོག། ཐུབ་དབང་རྣམས་ཀྱི་པད་དཀར་ལྟར་བསྔགས་ཤིང་། ཚུལ་དུ་ཤེས་ཀྱི་སྙིང་སྟོབས་ཆེན་པོས། སྤངས་རྟོགས་མཐར་ཕྱིན་སྐུ་བཞིའི་བདག་ཉིད་ཅན། དོན་མཆོག་དོན་ཀུན་གྲུབ་པའི་དགེ་ལེགས། བདེ་གཤེགས་ཀུན་སྤངས་ངོ་བོའི་སངས་རྒྱས་ཀྱང་། ཚེ་འོད་དཔག་མེད་ཟེར་གྱིས་ཐུལ་བའི་གཟུགས། གངས་ཅན་ལྷ་གཅིག་རྒྱལ་ཀུན་སྙིང་རྗེའི་བདག། བླ་མ་སྤྱན་རས་གཟིགས་ལ་གསོལ་བ། སྔོན་གྱི་གང་འདུལ་སྤྲུལ་པའི་ཟློས་གར་དེ། འཕགས་ཡུལ་སོ་དྲུག་གངས་རིའི་ཆོས་རྒྱལ། བོད་འབྲུག་ཆོས་ལྡན་རྒྱལ་ཆེན་རིམ་བྱོན་ཚོགས། སྐུ་ཕྲེང་གསེར་ཁྲིའི་ཕྲེང་བ་ཚར་དུ་དངར། རྒྱལ་པོ་འཇིག་རྟེན་དབང་ཐང་གི་འོག། སྐྱེ་བོའི་ས་དང་རྒྱལ་པོའི་བྱམས་པའི་ལྗོངས། ཀུན་ཏུ་དགའ་དང་ཡིད་དགའ་ལྷན་སྐྱེས། ཆོས་རྒྱལ་ཆོས་སྐྱོང་རྣམས་ལ་གསོལ་བ་འདེབས། རྒྱལ་སྲིད་བདེ་བ་ཀུན་བཟང་དེ་བཟང་དང་། བདེ་བ་རབ་བརྟན་རྒྱལ་པོ་བློ་གྲོས། ཚངས་སྤྱོད་དགའ་ཚལ་དགེ་བསྙེན་མཐུན་པ་དང་། བདུད་རྩི་རིན་ཆེན་པ་ལ་གསོལ་བ། ཁྱེའུ་ཟླ་བ་རིན་ཆེན་སྙིང་པོ། པདྨ་དང་ནི་འོད་ཟེར་འཇམ་དཔལ། སེང་གེའི་སྒྲ་དང་རྒྱལ་སྲས་བདེ་མཆོག་ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ། དགེ་འདུན་འཕེལ་དང་བུ་རིན་རབ་གསལ། གེ་སར་མཚན་དང་རི་བོང་སྤྲུལ་པ། ལོ་བརྒྱ་བྱིས་པ་རྒྱལ་པོ་རྩེ་བོ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ། བསམ་གཏན་བཟང་པོ་དུར་ཁྲོད་རྣལ་འབྱོར་པ། གླིང་ཕྲན་རྒྱལ་པོ་གསུང་ལུང་ཀུན་འདུས། རྒྱལ་པོ་བརྒྱ་བྱིན་ས་སྐྱོང་ཚུལ་ལ། ཆོས་རྒྱལ་དགེ་བ་པ་ལ་གསོལ་བ། གངས་ཅན་མདོ་སྨད་ཆུ་བོ་རྒྱ་རི། ས་ལ་ཆེན་པོའི་རྒྱུད་ལ་ཉལ་ཁྲི། ཡེ་ཤུ་ལས་དང་ཁྲི་ཚུལ་ན་ཚུལ། གཡོ་འགུལ་ཉེས་མེད་དེ་ཕྱིར་གསོལ་བ། ས་ཆུ་དྲག་པོ་མཚན་དང་གང་བྱུང་། དམ་ཆོས་དབུ་བརྙེས་མཐོ་རིས་ཉན་མཚན། ཇོ་ཤཱཀ་རྣམ་གཉིས་སྤྱན་དྲངས་ཡེ་ཤེས། སོ་ཐར་སྲོང་བཙན་སྒམ་པོར་གསོལ་བ། བྱ་དང་དཀར་ཡོལ་ཆ་གསུམ་དུ་སོང་། ལུགས་སུ་གཙུག་ལག་ཁང་བཞེངས་གང་ལོ། བཀའ་བསྟན་དང་འབྲེལ་རབ་བྱུང་སྡེ་སོགས། ཁྲི་སྲོང་ལྡེ་བཙན་ཆེད་ལ་གསོལ་བ། ས་ཆེན་བཀའ་བརྒྱད་ཆོས་ཀུན་དག་སྟེ། དགེ་འདུན་སྲི་ཞུར་བརྩོན་འགྲུས་ཁྲི་རལ། འཁོར་ལོ་སྡོམ་པ་གྲུབ་བརྙེས་ཆོས་སུ། དྲིན་ཅན་ནག་པོ་ཤོར་བར་གསོལ་བ། འདི་པདྨ་ཀཱ་རའི་ཐུགས་སྲས་བཀའ་གདམས། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས། གཏེར་ཆེན་མངའ་བདག་སྙན་དར་ལ་སངས། གར་པ་ཆོས་དབང་གུ་རུར་གསོལ་བ། མངའ་རིས་པཎ་ཆེན་པདྨ་དབང་གི་རྒྱལ། རྣམ་སྲས་བཀའ་རྟགས་ཁ་ཆེ་དགོན་པ་པ། འདུལ་བ་སྤྱི་ལ་ས་ཆེན་ཀུན་དགའ། གྲུབ་རྟགས་མངོན་གྱུར་འགྲོ་མགོན་གཡུ་སྒྲ་པ། ཡང་སྲས་ཆོས་མོས་ཅན་ལ་གསོལ་བ། ཀླུ་སེང་ནག་སེང་སུམ་མདོ་ཡེ་ཤེས་རྫོང་། རྟ་མགྲིན་འཇིགས་སྐྱོབ་ལྷ་ཆེན་དགེ་བ་འབུམ། ཧོར་རིགས་བཙུན་པ་སྒྲ་ཆེན་བློ་གྲོས། རིན་ཆེན་རྒྱན་མཆོག་འགྲོ་ལ་གསོལ་བ་འདེབས། རྒྱལ་བ་གཉིས་པའི་གསུང་སྲས་བསམ་ཡས་པ། འབྲས་སྤུངས་ཕྱག་རྡོར་འཇམ་དབྱངས་ཆོས་རྗེ། ལྷ་ལྕམ་སྒྱུ་འཕྲུལ་དགོངས་པ་མཐའ་ཡས། སྤྲུལ་པའི་ཟློས་གར་སྟོན་ལ་གསོལ་བ་འདེབས། ངུར་སྨྲིག་མངའ་བའི་ཆོས་རྗེ་ཧྲ་མདོ། འཇམ་མགོན་ཙོང་ཁ་པ་ཡི་ཡབ་སྲས། པཎ་ཆེན་གྲགས་པ་ཐམས་ཅད་མཁྱེན་པ། རྒྱལ་དབང་དགེ་འདུན་གྲུབ་པར་གསོལ་བ། རྟ་ནག་རུ་ཆེན་སེ་སྟོན་ཏཱ་རེ། གཏམ་ནི་གསུམ་ལོ་སྒྲ་དབྱངས་དུ་བྱུང་། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ། མཚུངས་མེད་དགེ་འདུན་རྒྱ་མཚོར་གསོལ་བ། ལོ་ཙཱ་མ་རི་དུང་ལ་ཏུ་ལོ། ཨོ་རྒྱན་དགའ་བཞི་བསམ་ཤེས་གཟིགས་པ། མཐའ་སྐོར་གདུལ་བྱ་གཙུག་ལག་གཞུང་གི། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ། ཇིང་རི་ཆེ་རི་འོ་སོ་ཡུལ་དུ། རྒྱ་ནག་མོང་གོལ་ཁ་བ་རི་པ། གདུལ་དཀའ་གདུལ་བྱ་ཕྱག་ན་པདྨོ། ཞལ་བཞེས་ཡོན་ཏན་རྒྱ་མཚོར་གསོལ་བ། ས་འོག་རི་ལ་ཆོས་རྒྱལ་བརྩམས་པའི། རྩ་གསུམ་ཞལ་གཟིགས་ལྟར་སྣང་ཉེར་ལྔའི། བློ་བཙུན་བ་ཡི་བུ་ག་དང་ལྡན། ངག་དབང་བློ་བཟང་རྒྱ་མཚོར་གསོལ་བ། ཉིས་སྟོང་ཚོགས་གཉིས་ལ་འོང་ཡུལ་དུ། རིག་འཛིན་གྲུབ་པའི་གོ་འཕང་མཐོན་པོར། རིག་པར་བརྟུལ་ཞུགས་སྤྱོད་པའི་གདུལ་བྱ། རིན་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ། འབྲུམ་རི་ལས་དང་ལྷ་ཞོལ་སུ་གོ། རྒྱལ་བ་རྒྱ་མཚོའི་སྐུ་རུས་དུ་མ། དགེ་འདུན་དར་ཁྱུང་དུས་ཀྱི་འཁོར་ལོའི། རྒྱལ་མཆོག་སྐལ་བཟང་རྒྱ་མཚོར་གསོལ་བ། གེ་སར་ལ་དེ་གདུང་ལ་གཙང་ཡུལ། དྭངས་ཤེལ་གྱེན་ལ་བལྟམ་པའི་འཁོར་ལོའི། ཕྱག་མཛོད་བཙུན་ལ་ཕྱག་རྡོར་མི་མངའ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ། ཇོ་བོ་སྐྱོ་ཆེན་བྱིན་རླབས་བླ་རེ། དར་ཡུལ་སྐུ་སྤྲུལ་ངོ་ནས་རྗེས་སུ། ལྷག་པའི་ལྷ་ཡི་ཞལ་གཟིགས་བསྟན་པ། ངག་དབང་ཀླུ་རྡོར་རྒྱ་མཚོར་གསོལ་བ། བསམ་ཡས་རི་ལ་ཕུང་ཁམས་ཤོ་དྲུག་རྡོ་སོལ་སྐུ་བལྟམས་ངག་དབང་ཁྲ་འབྲིང་། མཁས་བཙུན་བཟང་པོའི་བསྟན་འཛིན་གཙུག་གི་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ། བྱང་སེང་རི་ལ་དགའ་དར་ས་མཆོག་ཟློས་གར་བདག་མོ་བློ་གསལ་ངོ་སོ། ལུང་དང་ལྷ་སྲུང་ལེགས་པའི་དཔལ་ཡོན། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ། གཙང་མའི་རི་ལ་དབུ་རུ་ཨོ་དཀར། དམ་ཚིག་རྡོ་རྗེ་མཉམ་བཞག་ཞལ་བཞེས། ཇི་སྙེད་ངོ་མཚར་མཁྱེན་རླབས་སྒྲ་མཛད། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ། བསམ་ཡས་གདུང་ལ་དྭངས་མ་གླང་དུ། མཁས་གྲུབ་ས་རྡོའི་ཟུར་དུ་གཡོན་དུ། སྤོ་ཇོ་ར་དབང་གཙང་མའི་རྔ་ཆེན། ཟླ་བྲལ་ཐུབ་བསྟན་རྒྱ་མཚོར་གསོལ་བ། དབུ་གུར་བྱང་གི་རི་རྔ་གདོང་མའི། བྱང་གུར་བླ་མ་བྱམས་པའི་ཞབས་པད། སྟག་འཚེར་དགའ་འདུས་དཔལ་ལྡན་ལྷ་མོ། ལུང་བཞིན་ངོ་མཚར་གཏམ་ལ་གསོལ་བ། རྒྱལ་མཆོག་ཡོངས་ཀྱི་མཛའ་གཙང་མཁས་ཆེ། བདག་གི་བཤེས་གཉེན་ཐུབ་བསྟན་ཡིན་ནོ། རིས་མེད་ཚུལ་སྐྱོང་དཔལ་ལ་མཐུ་སྟོབས། འཇམ་དཔལ་ངག་གི་དབང་པོར་གསོལ་བ། མཁས་པའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས། སྟོན་པའི་ལྷ་དགུའི་དགྲ་བཅོམ་ཉེ་བ། བཟང་པོའི་ཕྲིན་ལས་བཟང་པོའི་རྒྱལ་བ། སྙིང་རྗེ་ཡེ་ཤེས་ཉམས་སུ་གསོལ་བ་འདེབས། སྙིང་རྗེ་ཆེན་པོ་ཐུགས་ཀྱིས་ཚད་མེད་ལ། རྒྱལ་སྤྱི་དཔལ་ལ་ཞི་བདེ་ཚིག་དང་། འཛམ་གླིང་ཀུན་གྱི་སྐུ་བཞིའི་ཐུགས་ཁུར་ངོ་། བསྟན་འཛིན་རྒྱལ་མཚན་ནོར་བུར་གསོལ་བ། གང་གི་གདུལ་བྱ་གངས་ལྡན་གངས་ཅན་པ། ངོ་མའི་མ་ཚོས་དགའ་དབང་རྒྱས་ཤིང་། བྱམས་བརྩེའི་ཐུགས་ཀྱིས་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་དེ་ལ་གསོལ་བ། མགོན་གྱི་ས་བཟུང་རྟག་བརྟན་དུ་ཞིག་ཉམས་རྟོགས་སྙིང་འདོད་ཀུན་ཏུ་འཚོ་ཞིང་། ཟབ་རྒྱས་ཆོས་འཁོར་རྒྱུན་མི་ཆད་པ་ཡི། འབྲི་གུང་བསྟན་འདི་ས་ལ་དབུ་རེ། སྐྱེ་བ་ཀུན་ཏུ་མགོན་པོ་ཁྱོད་ཉིད་དུ་ཞིག་སྐྱབས་ཀྱི་རྡོ་ར་ལས་སོ། མཁའ་མཉམ་དམ་འདྲའི་གཙུག་ཏུ་རླབས་ཆེན་རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས། ཐུབ་བསྟན་དྲི་མེད་རིང་ལུགས་ཕྱོགས་བཅུར། དེ་འཛིན་སྐུ་ཚེ་ཡབ་པའི་ལུས་ཅན། བདེ་སྐྱིད་བག་ལ་ཆོས་ཅན་གངས་ཅན། མདོ་སྡེ་སྐྱེ་མེད་ལུང་གིས་གྲུབ་གྱུར་ཅིག་གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས། ས་གནོན་མཉམ་གཞག་མཛད་བྱ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ལ། འཕགས་པ་གནས་བརྟན་ཡན་ལག་དགྲ་བཅོམ་སྟོང་དང་སུམ་བརྒྱ། འཕགས་པ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ ངོ་ཤེས་ན། འཕགས་པ་གནས་བརྟན་མ་ཕམ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་ རི་བོ་ན། འཕགས་པ་གནས་བརྟན་རྣམས་དང་། དགྲ་བཅོམ་1400། འདི་ཚོས་རྔ་ཡབ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་ བྱིན་གྱིས་རློབས། འཛམ་བུ་གླིང་གི་རྩ་ལས། འཕགས་པ་གནས་བརྟན་དུ་དང་། དགྲ་བཅོམ་1700། གསེར་གྱི་ནང་འཁོར་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། སིང་ག་ལ་ཡི་གླིང་ན་ནི། གནས་བརྟན་དུ་ཞིག་མོ་ཡི་བུ། དགྲ་བཅོམ་སྟོང་ཕྲག་གཅིག་གིས། འདི་ཚོས་རྔ་ཡབ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ཆུ་བོ་ཡ་མུ་ན་གླིང་ན། འཕགས་པ་གནས་བརྟན་བཟང་པོ་ནི། དགྲ་བཅོམ་2200་པོ། ཆོས་སྤྱོད་ཉམས་བཞེས་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སྲིད་པའི་དགྲ་བཅོམ་ཆེན་པོ་500། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན། བསྟན་པ་རྒྱས་པར་བྱིན་གྱིས། ནུབ་ཀྱི་བ་ལང་སྤྱོད་གླིང་ན། བྷ་ར་དྭ་ཛ་ཟེར། དགྲ་བཅོམ་ཆེན་པོ་700། ཕྱག་གཉིས་མཉམ་གཞག་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱང་གི་སྒྲ་མི་སྙན་ན་ནི། འཕགས་པ་གནས་བརྟན་པ་གོ་ལ། དགྲ་བཅོམ་ཆེན་པོ་900་པོ། ཕྱག་གཉིས་མཉམ་གཞག་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། འབྲི་གཡག་ཀུན་གྱི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན། དགྲ་བཅོམ་1700། རིན་ཆེན་པྲོག་ཞུ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། ལྕགས་ཀྱི་བུམ་པའི་རི་བོ་ལ། འཕགས་པ་གནས་བརྟན་ལམ་འདྲེན་པའི། དགྲ་བཅོམ་1600། ཕྱག་གཉིས་མཉམ་གཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཤར་གྱི་ལུས་འཕགས་གླིང་ན། བྷ་ར་དྭ་ཛ་གསུང་མཆོག་དགྲ་བཅོམ་སྟོང་ཕྲག་གཅིག་གིས། གླེགས་བམ་ལྷུང་བཟེད་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། ས་སོ་ན། འཕགས་པ་གནས་བརྟན་བཙུན། དགྲ་བཅོམ་ཆེན་པོ་900། གླེགས་བམ་ཆོས་འཆད་མཛད་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་སྔོ་ཡང་། འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་2200། བུམ་པ་འཁར་གསིལ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། རི་ཡི་རྒྱལ་པོ་བི་ཧུ་ལ། འཕགས་པ་གནས་བརྟན་བེ་ཅོན། དགྲ་བཅོམ་1400། ཕྱག་གཉིས་གླེགས་བམ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། གངས་ཅན་རི་ཡི་རྒྱལ་པོ་ལ། འཕགས་པ་གནས་བརྟན་མི་ཆེན། དགྲ་བཅོམ་སྟོང་ཕྲག་གཅིག་གིས། བྱང་ཆུབ་མཆོད་རྟེན་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། དགེ་བསྙེན་དྷརྨ་ཏཱ་ལ་ནི། རབ་པའི་མཐུ་ཆེན། རྔ་ཡབ་བུམ་པ་འཛིན་ཕྱག་བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། ཡུལ་ཀུན་སྲུང་དང་བར་གྱི་བྱ་མི་བཟང་དང་རྣམ་རྟོག་རང་རང་མགོ་ཐོག་སྐུ་བཞིན་རྒྱལ་ཆེན་བཞི་ལ་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས། ཕྱག་འཚལ་འོས་པ་ཐམས་ཅད་ཤིན་ཏུ་ཀུན་གྱི་གྲངས་ཀྱི་ལུས་བཏུད་པ་ཡི་རྣམ་ཀུན་མཆོག་ཏུ་དད་པ་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ། བསྟན་པ་རྒྱས་པར་བྱིན་གྱིས་རློབས། རྒྱལ་བ་རྒྱ་མཚོ་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས། ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་བཞེས་དགོངས་འབུལ་བར་ཞུ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་ཧེ་ཀྱི་ཨ། ཅེས་ཕྱག་གཡས་བསྐོར་གཡོན་གྱིས་འཁོར་བའི་དབུ་རྫོགས་ཀྱི་རྒྱལ་པོ་ལས་ལ་ཤར་ནུབ་པ་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་པ་ང་ཡ་དང་ང་ཡ་ཅན་ཡོན་ཏན་དང་ལ་འབྱུང་འགྲོ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་རྡོ་རྗེ་གི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་སྤྱོད་པོ་ཡི་བུམ་པ། ཉི་མ་ཕྲེང་བ། འོད་མ་ང་རང་། མེ་ཏོག་མ། བདུག་སྤོས་མ། སྣ་རྩེ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེ། བདུད་ཕྱོགས་ལ་རྣམ་པར་རྒྱལ་བའི་རྒྱལ་བ་མཛད། འོད་ཟེར་ལྷ་དང་མིའི་དཔལ་ཆེན་ཕུན་སུམ་ཚོགས་པ་མ་ཚང་བ་མེད་པ། བཟང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་རྒྱལ་བ་དུ་ཡང་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སོ། བཞེས་ནས་བདག་སོགས་སེམས་ཅན་ཐམས་ཅད་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ཉེ་བར་སྒྲུབ་པར་མཛད་དོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འབྲལ་འབུལ་བ་ཡིས། འགྲོ་ཀུན་སྣང་མཐའ་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ་གང་དུ་ཡང་དུ་ཡང་མི། ཉེས་སྐྱོན་ཆ་རྐྱེན་དང་བྲལ་ལས་འབྲས་དང་དབྱེ་བ་མ་མཛད་དགྲ་བོའི་བསྐལ་པ། བདག་དང་དགེ་རྩ་ཚེ་ནས་ད་ལྟ་ལ། ཧྲཱིཿ་ལས་བྱུང་བའི་མགོན་པོ་ཚེ་དཔག་པདྨ་རཱ་གའི་ལྷུན་པོའི་དབང་པོའི་ཀུན་ནས་བཀླུབས་པ་ཇི་བཞིན་ཁྱོད་ཀྱི་ སྣ་ཚོགས་གོས་དང་ནུས་པའི་རྒྱལ་མོ་ཡིས། ཀུན་ནས་མཛེས་པར་བྱས་ལ་ཕྱག་འཚལ། དྲི་ཞིམ་གཞོན་ནུའི་ཡལ་ག་དང་ཉེ་བའི། ཕྱག་གཉིས་དབུ་ན་འཆི་མེད་བདུད་རྩི། ལེགས་པར་གང་བའི་ལྷུང་བཟེད་རབ་བསྣམས། ཚེ་ཡི་དངོས་གྲུབ་མཆོག་ལ་ཕྱག་འཚལ་ལོ། བུདྡྷ་ཏ་ན་རཀ་གི་ཐོ་ཅོ། སྤྱི་བོར་མཛེས་པའི་ལྷུན་པོ་རིར་གྱུར། ཞབས་གཉིས་སྣ་ཚོགས་དར་གྱིས་མ་གཡོགས། བསམ་པའི་གཟི་བརྗིད་དཔལ་ལ་ཕྱག་འཚལ། ཆོས་སྒྲ་དག་པའི་ཅོད་པན་དང་བཅས། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་རྫོགས་ལ་ཕྱག་འཚལ། ཡེ་ཤེས་མཚོན་གྱིས་མི་ཤེས་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེས་ཀུན་ཁྱབ། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངོམས། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། མཚན་ཐོས་མཚུངས་པ་དུས་མིན་འཆི་བ། ཡིད་ལ་དྲན་པ་སྲིད་པའི་བྱི་ལ་གྱུར། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོན་བྲལ་ཁྱོད་ལ་གུས་པས་བསྟེན་པ་དང་། ནམ་མཁའ་མི་འདོར་ཉེར་འཚེ་ཞི་བ་དང་། མཐར་ཐུག་བདེ་བ་ཅན་དུ་འཕེན་པ། རྫུས་ཏེ་སྐྱེས་ནས་ཁྱོད་ཉིད་དགྱེས་པར་ཤོག། ཚེ་དཔག་མེད་མགོན་དཀྱིལ་འཁོར་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བ། ཁྱེད་ལ་ཐུགས་རྗེས་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངོ་སོ། ཞིང་གི་རྡུལ་སྙེད་ལུས་རབ་འདུད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་བརྒྱད་ཅུའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་མཚོན། བདེ་བར་གཤེགས་པ་ཐམས་ཅད་བདག་གིས་མཐོང་། མེ་ཏོག་བཀྲམ་པ་ཕྲེང་བ་བསྣམས་པ་དང་། སིལ་སྙན་རྣམས་དང་མཆོད་པ་བརྟུལ་ཞུགས་དང་། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་ཆོས་འཁོར། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་ནི་བླ་མེད་རྒྱ་ཆེ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་མཐུ་དང་། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས། དེ་དག་ཐམས་ཅད་བདག་གིས་ཚོགས་སུ། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་ལྷ་དང་མི་རུ། འགྲོ་བ་ཀུན་གྱི་བསོད་ནམས་གང་ལ། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། རྣམ་པ་ཕྱོགས་བཅུའི་འཇིག་རྟེན་ཁྲོད་ན། བྱང་ཆུབ་སེམས་དཔའ་བགྲང་གིས་མ་ཆོད། དངོས་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པར་བསྐོར། མྱ་ངན་འདའ་ལྟུང་མ་ཞིག་དེ་དག་འགྲོ་བ་ཀུན་ལ་མ་ཞིག་བདེ་བའི། ཉི་མ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། རྟག་པར་ཐུགས་རྗེའི་ཞགས་ཀྱིས་རིང་བསྐོར་ཞིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོའི་ཞབས་ལ་མཆོད་པ་ དོན་དུ་བསྟན་པ་སྐྱོང་མཛད། དཀོན་མཆོག་གསུམ་དངོས་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། ཐུགས་རྗེའི་བདག་ཉིད་གནས་བརྟན་16་གི། འཁོར་ཚོགས་སྲིད་མཚོ་ལས་བརྒལ་ཉོན་མོངས་ཁྲི་དང་དྲུག་སྟོང་བཞི་བརྒྱའི་ཚོགས་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས། སེམས་ཅན་ཀུན་གྱི་སྲོག་གཅོད་དགྲ་བཅོམ་པ། རི་དྭགས་ཤ་དང་སྐྱེ་དགུའི་ཕྱི་ནང་། འཕགས་པའི་གང་ཟག་ཆེན་པོ་ཁྱེད་རྣམས། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། བདག་གཞན་དགེ་བའི་རྩ་བ་འདི་ཡིས་ཐོབ། ཕན་བདེའི་འབྱུང་གནས་བསྟན་པ་འཕེལ་གྱུར། སྡུག་བསྔལ་ཀུན་འབྱུང་མ་ལུས་རབ་སྤངས་ནས། སྲིད་པའི་རྒྱ་མཚོ་ཉིད་དུ་སྐེམ་པ། བསོད་ནམས་རྒྱ་མཚོ་ཡོངས་སུ་རྫོགས་གྱུར་ཅིག། ཡེ་ཤེས་རྒྱ་མཚོ་རྣམ་པར་དག་གྱུར། ཡོན་ཏན་རྒྱ་མཚོ་མ་ལུས། འཇིག་རྟེན་ཀུན་ལ་ཁྱད་པར་འཕགས་པ། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ་ཡི། ཕྲིན་ལས་སྒྲུབ་བྱེད་ཡོན་ཏན་རྣམ་གཉིས། སྐྱེས་པ་མཉམ་མེད་གདུལ་བྱ་སྨིན་བྱེད་པ། མཉམ་མེད་བླ་མ་ཆོས་ཀྱི་ཆར་བཞིན། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ་ཡིས། མཉམ་དུ་ཚུལ་བཞིན་གཟིགས་པ་ཇི་བཞིན། བསྟེན་པར་གྱུར་ཅིག་འགྲོ་བའི་དོན་མཛད་པའི། གནས་བརྟན་ཆེན་པོ་བཀྲ་ཤིས་ཤོག། ཉིན་མོ་བདེ་ལེགས་ཆར་འབེབས། ཉིན་མོའི་གུང་ལ་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བརྩེ་བ་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་ས་ནཱ་སྒྲོལ་མ་དྲུང་གི། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དང་། ཏཱ་ར་ཆོས་བདུན་རྒྱན་དྲུག་མཆོག་གཉིས། གྲུབ་ཆེན་80་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་ཕྱིར། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། ཐུབ་པ་མཆོག་གིས་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ། མཁྱེན་བརྩེ་ནུས་པ་དོན་དང་ལྡན་པའི་མཐུས། ཡོངས་སུ་བསྐྱངས་ཏེ་ཡུན་རིང་བར་གྱུར། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་ཕྱེ་མཛད་མཁན་སློབ་ཆོས་ཀྱི། སློབ་དཔོན་རིག་འཛིན་རྗེ་འབངས་ཐུགས་ཀྱི་སྒོ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། རྒྱ་ཆེན་བཀའ་ཡི་ནོར་བུའི་ལྡིང་ཁང་དུ། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན། ས་ཡ་གཉིས་ཀྱི་དབུ་ནོར་རབ་ཏུ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། ཁ་དོག་འོད་གསལ་སྙིང་པོའི་ཀློང་ནས། འཁོར་འདས་ཆོས་སྐུ་དབུ་ཆོས་རྒྱས་པའི། ཀུན་བཟང་དྲི་མེད་རྒྱལ་མཚན་སྤྲུལ་ཏེ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། བཀའ་དང་རྒྱ་ཆེན་ཆོས། ཡོངས་སུ་གཏམས་པའི་གཟུངས་སྔགས་ཨ་ཏི། རྒྱལ་བའི་འབྱུང་གནས་ཟླ་བོ་དང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེན། ལྷ་ཆོས་བདུན་ལྡན་ལྷ་དང་གསེར་གྱི་ལྡན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྒྲ་སྒྱུར་མར་པ་ཤར་པ་རྡོ་རྗེ། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུ། མཚུངས་མེད་རིག་འབྱུང་ཁ་ཚོན་མ་བྱུང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སེམས་ཉིད་སྤྲོས་བྲལ་ཆོས་ཀྱི་ངོ་བོ། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གཞི་སྣང་སེམས་དང་ཐ་མ་གཞི་དང་ཡིད། རྒྱུད་ལ་མཛད་པའི་ཐུགས་ཀྱི་ཆོས་སྐད། རྣལ་འབྱོར་དབང་ཕྱུག་ཁྱད་ཆོས་སངས་རྒྱས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གཉིས་མེད་མཐའ་དང་གཉིས་སུ་མེད། གསང་ཆེན་འདུ་ཤེས་ཐེག་པའི་རིགས། ས་གསུམ་བོད་རྒྱལ་ལུང་བཟང་རྒྱས་པའི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། ཡོངས་རྫོགས་ལམ་གྱི་ངོ་བོ་བསྐོར། མ་ནོར་ཉམས་སུ་ལེན་པའི་ལུགས་བཟང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོ་རྒྱུད་ཞལ་གདམས་ཞལ་གསུང་སྡེ་ཚོགས་ཏེ། ཕྱི་ནང་ཞལ་གསུང་ཐུགས་ཀྱི་སྐོར། ལུང་རྟོགས་བཀའ་བབས་བུ་ཆུང་ལུགས་བཟང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། མདོར་ན་བཤད་པའི་བཀའ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་ཆེ་དང་བཞི། མདོ་སྔགས་ཟུང་འབྲེལ་མ་ངེས་ལུགས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། གང་དེའི་ཞབས་བརྟན་ཐུགས་རྗེ་གིས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། བདག་ལ་དམ་པའི་སྐྱེས་བུ་ས་དེ། དྲི་མེད་རྒྱལ་བསྟན་ཡུན་རིང་བར་གྱུར། འཇིག་རྟེན་ཀུན་ཏུ་མ་འཁྲུགས་མུ་གེ། དུས་སུ་བསམ་སྦྱོར་མི་གཡོ་མི་འགྲོ། མི་བྱ་བསམ་གཏན་མི་འགྲོ། རྒྱལ་བ་རྒྱ་མཚོ་ཆོས་སྐུ་རྒྱལ་གྱུར་ཅིག། བདག་ཀྱང་དེ་ན་ཡོངས་སུ། རྒྱ་ཆེན་ཐུགས་བསྐྱེད་ཟབ་མོ་དང་། ཐོས་བསམ་སྒོམ་པ་ཆེན་པོའི་ཡིད་ཆེས་སྟོན་པའི་སྤྲུལ་པར་གྱུར་པ། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་དགེ་བའི་རྒྱུ་རུ་གྱུར་པ། དེ་དག་ཀུན་གྱི་ཐུགས་དགོངས་གང་བྱེད། དེ་ཀུན་བདག་ལ་ཡོངས་སུ་སྨིན་པ། བདག་ནི་དོན་དུ་བྲན་དང་མོ་བྱེད་པ། ཀུན་ཀྱང་ལས་ཀྱི་བག་ལ་ཞུགས་པ། མོ་དང་འདི་ཚེ་མི་ཉམས་སྤྲོ་བྱེད། ཐམས་ཅད་བྱང་ཆུབ་ལམ་གྱི་རྒྱུ། མདོར་ན་ཇི་སྲིད་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་མེད་པ་དེ་སྲིད། བདག་ཀྱང་གནས་དང་ངོ་དང་གི། ཕན་བདེ་ཆེན་པོ་ཉིད་དུ་འགྱུར་བར་ཤོག། སངས་རྒྱས་གཙུག་ཏུ་ཐམས་ཅད་ཀྱི། འཁོར་བ་འཇིག་དང་སྲིད་དུ་འོང་ཞུ། ཤཱཀྱ་ཐུབ་པ་གཽ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་བསྔོ། དཀའ་བ་གང་ཞིག་སྤྱད་གྱུར། བདག་གི་བདེ་བ་བཏང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག། ངན་ངོན་གནོད་པའི་ཆེད་དག་ཏུ། རང་གི་འཚོ་བ་ཡོངས་བཏང་བས། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཆེ་དམ་པའི། བསྟན་པ་ཡུན་རིང་བར་གྱུར། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བྱ། བསྟན་པ་ཡུན་རིང་བར་གྱུར་ཅིག། བསྐལ་པ་བྱེ་བ་དུ་མར་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར། བྱང་ཆུབ་དོན་དུ་ཐོས་བརྩོན་པས། བསྟན་པ་ཡུན་རིང་བར་གྱུར་ཅིག། སངས་རྒྱས་སེམས་ཅན་དོན་སྤྱོད་དང་། དཀའ་ཐུབ་ཡུན་རིང་བསྟེན་བྱ་ཞིང་། ཕྱོགས་བཅུའི་སངས་རྒྱས་ཉིད་མཆོད། བསྟན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བསྟན་པ་ཡུན་རིང་བར་གྱུར་ཅིག། བཟོད་དུ་རྟག་ཏུ་བསྟེན་བྱ་ཞིང་། སེམས་ཅན་ཉོན་མོངས་ཉིད་མ། སེམས་ཅན་ངལ་འཚོ་བྱེད་འགྱུར་བའི། བསྟན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད་པ། བསྒོམ་པ་དེ་དག་བདག་གིས་ནི། བསྟན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་རྣམ་དག་བསྟེན་བྱ་ཞིང་། བསྟན་བཅོས་དུ་མ་ཉིད་བསྟན་པས། བདག་གི་བསྟན་པ་འབར་གྱུར་ཅིག། བརྩེ་བའི་རྒྱུ་ཡིས་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིག། ཡན་ལག་གཉིས་ལ་བཏང་བ་ཡིས། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པ་རྩ་བ་མེད་བྱ་ཞིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོད་སྦྱིན་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་ན། སེམས་ཅན་དོན་གཉེར་ལ་བྲེལ། ཡང་དག་མཐའ་ལ་འགོད་སྤྱོད་པའི། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལ་ཐག་བཅད་ཅིང་། བདག་གིས་ཕན་བདེ་བར་བྱེད་པ། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་ཞི་དང་། ལྟ་བའི་ཆོས་ལ་རྒྱ་ཆེ། ཡང་དག་མཐའ་ལ་འགོད་སྤྱོད་པའི། བདག་འཁོར་རྟག་ཏུ་འགོད་གྱུར་ཅིག། ཡུན་རིང་བསྟན་པ་འབར་གྱུར། ཆོས་ཀྱི་རྒྱལ་པོ་བརྩོན་པ་དང་། ཆོས་ཚུལ་རྣམ་པར་འཕེལ་བ་དང་། བགེགས་ཀྱི་མཚན་མ་ཞི་བ་དང་། བདུད་ཀྱི་ཕ་རོལ་སོང་བ་ཡང་། ཆོས་ཚུལ་དང་ལྡན་པའི་ཚོགས་གཉིས་ལ་བརྟེན། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། མཚམས་མེད་ཡོན་ཏན་བརྒྱད་རྫོགས་འཕེལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་བདག་དང་། དུས་གསུམ་བདེ་གཤེགས་མཛད་པ་བློ་དང་། བདག་གིས་རྟེན་འབྲེལ་སེམས་ལ་ངེས་པས། ཐེག་ཆེན་ཐུགས་སྲས་ཡོངས་སུ་སྟོན་པའི། ཟབ་པའི་ཡངས་པའི་བ་དན་མཁའ་ལ། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཕྱོགས་བཅུའི་རྣམ་ཤེས་བྱ་བ་འཕེལ་བ། མི་བཟད་ལྷ་ལྔ་དྲག་པོ་ཡོངས་རྫོགས་པའི། དཔག་མེད་གདུལ་དཀའ་དམྱལ་བའི་རྣམ་དག། སྐྱོ་གར་སྣ་ཚོགས་འཁོར་གྱི་འཇིགས་པ་ཀུན། གཞལ་ཡས་བདེ་དགའ་རྒྱ་མཚོ་དབུས། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ལམ་དུ་ལག་ལེན་ཕུན་གྱིས་བསྟན་པའི། ངག་དབང་བྱོན་པའི་ཕྱག་དང་ཕྱི་ནས། མྱུར་དུ་བྱོན་པའི་ཐུགས་བཞེད་དུ། ཉོན་མོངས་གདོན་གྱིས་ཉེན་པའི་ལང་ཚོ། ཧ་ཅང་སྐྱེ་བོ་དགྱེས་པའི་གཉེན་བཤེས། མི་བསྲུན་སྐྱེ་བོའི་ཚོགས་རྣམས་ལ། ཡོངས་སུ་བྱང་ཆུབ་ལྟ་བའི་བར། དེ་ན་ཉིད་དུ་ནག་པོའི་ཐུབ་པའི་དོན། ཡོངས་རྫོགས་ཕུན་ཚོགས་ར་བ་ཙམ། ཡོངས་གྲུབ་ཆོས་སྲིད་ཟུང་གི་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བ་ཉིད། བསྟན་དང་དེ་འཛིན་ཞབས་རྗེས་རང་རེ་ལ། སྤྱོད་པའི་འོས་སུ་ལོངས་སྤྱོད་ཡོད། ཁ་བ་བརྒྱ་ཕྲག་སྤྱོད་པའི་སྐྱེ་བོ་རྣམས། བདུད་རྩིའི་མགོན་དེ་ཐུགས་རྗེས་སྐྱོང་བ་དང་། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་ཞལ་སྔ་དང་། ཡོངས་སུ་རྒྱ་ཆེན་སྨོན་ལམ་དང་། ས་དང་དེ་འཛིན་མྱུར་དུ་བྱ་བ་དང་། ནང་དུ་ཆོས་ཉིད་ཙམ་ལས་བརྟེན་པའི། མཆོག་ཏུ་ཐུགས་རྗེ་ཐུགས་དང་ལྡན། ལ་དྲ་ཀླུ་མེས་བསྟན་འགྲོ་དང་། བདེན་པའི་སྨོན་ལམ་ཡིད་འཕེལ་གྱུར་ཤོག།